ཆར་པ་ཡ་དུ་ཡ་བབས་སོང་ནན་ལེ་བ་ད་ཡ། ཆར་པ་བབས་སོང་དུས། ནང་ལས་ཏིས་ཅི་ལ་ཏིས་ཅི་ར་ཤི་དུ་ཡ་ཕོ་ག་མི་དུ་ཚོའི་ཕྲུ་གུ་དང་། འོ་དེ་ཡ། ཨ་ནི་ད་ལྟ་སྐད་ཆ་ཞིག་བཤད་དགོས་བསམ་སོང་། སྐད་ཆ་ག་རེ་བཤད་དགོས་བསམ་སོང་། ད་ལྟ་དེ་ག་རེ་ང་ཚོ་MD་ལ་ད་ལྟ་བོད་ཀྱི་ཡུ་ཊུབ་པ་ཅིག་ཨ་ནི་ད་ལྟ་རྒྱ་གར་གྱི་བཅོམ་གཏོང་ཡ་ད་བཅོམ་ལ་བྲོས་ར་ད། བཅོམ་འདུག་ར། ཁྱེད་ཚོ་བི་ཌིའོ་མཐོང་ཡོད་ཀྱི་རེད་མང་ཆེ་བ་ཡོད། བསྟན་འཛིན་དགའ་ལྡན་ལགས་དེ་ཚོ་ཡུ་ཊུབ་ནང་མཐོང་གི་རེད་ད། ད་ལྟ་ཡོ་ཡུ་ཊུབ་པར་བོད་པ་ཅིག་རེད། བསྟན་འཛིན་དགའ་ལྡན་རེད་མིང་ཡོད། ཨ་ཁོ་མཚན་ལ་པན་ཇ་བི་ག་རེ་ཡོད་MD་ནས་པན་ཇ་བི་སི་བི་རི་ཇི་ཟམ་པ་ཟམ་པ་ཞིག་ཡོད། འོ་དེ་གང་ལྟར་ཞིག་བྱུང་འདུག་ཁོ་ཚོ་ཡིན་གྱི། རྒྱ་གར་ཤི་འགྲོ་ལས་ལུགས་དང་ཨ་ནི་ག་རེ་ཞྭ་མོ་ལག་ཚ་ཤི་འགྲོ་མང་པོ་ལུགས་དང་། མཉམ་དུ་འཛིང་ཡིན་ལ་སོགས་ཀྱི་འཛིང་པ་ཟིན་སོང་ཨ་ནི་འཛིང་ཡིན་ཨ་ནི་ཟིན་ནི་ཕར་ལྟར་ཡིན་ཚུར་ལྟར་སོང་ནི་ལ་སྟེ་མ་ཁོ་ཚོ་ག་རེ་བེག་འགྲོ་ཞིག་ཁོས་ཅིག་མང་པོ་ད་བེག་འགྲོ་ཅིག་ATM་དང་ག་རེ་ན་ཡོད། ཅིག་ཕར་ལྟར་ཞྭ་དེ་ཚོ་མ་ཁོ་ཚོ་ཁུ་ཁྲུ་བཟོ་ཡོད་ཟེར་རེད། ཁུ་ཟེར་རེད་ལ་ཡོད་ཟེར་ད་དེ་མེན་དེ་ལ་ཡོད་ཟེར། ཤེས་པ་ད་དམིགས་བསལ་འདྲ་འདྲ་གི་ཆ་ཡོད་ཟེར་མ་རེད་ཡ། འོ་དེ་ཚང་མ་བི་ཨ་ལ་ཤེས་རབ་འགྲིལ་ད་འདྲ་མི་འདྲ་བར་ད་སྔོན་ལས་དང་ང་བས་ཐེངས་མ་གཅིག་བྱུང་མྱོང་ཡོད་འགྲིལ་ལ་ཡ། འགྲིལ་ལ་ག་བ་བྱུང་ཡོད་ཟེར་ན་ང་འདི་པན་ཇ་བི་སི་དེ་རེད་ཡ། པན་ཇ་བི་སི་མཚན་རེད་ད། ང་ཚོ་རུག་པ་གསུམ་ཞིག་ཡོད་ད་ཡ། ཁོ་ཚོ་སྔོན་ལ་ཕོན་བཏང་པེ་པེ་འགྲོ་དེ་ད་ཡ། ང་རྒྱབ་ལོགས་ལ་ཕོན་ད་ཁ་ལོ་བི་ཌིའོ་ཀོལ་ཙི་ཙི་ལེ་ལེ་བསྟན་པ། ཧ་མ་སོ་རྒྱབ་ལོགས་ནས་ང་ཚོ་དང་ཁོ་ཚོ་ཅི་མ་ལ་རྒྱབ་ཡོད། དེ་གོམ་པ་30་40་སོ་ཡོད་ཟེར་ད་སུ་ཡོད་ད། ཨ་ནི་ཁོ་ཚོ་ཡང་དངུལ་འགྲོ་ས་ང་ཅི་ཅང་ས་དེ་ར་ཡ། རྒྱབ་ལོགས་ཏག་ཏག་བར་དེ་རྒྱ་གར་གྱི་ལས་བྱ་ཡ་རྒྱ་གར་གཅིག་ལ་གསུམ་འདུག་པ་རྒྱ་གར་གསུམ། གཅིག་འོ་སྐྱ་པོ་དང་གཉིས་སྐམ་ས་འགྲོ་ཞིག་འདུག་ར་ལས་ར་ཁབ་འདུག་ར་གཅིག་གཅིག་པ་རྒྱ་ཡ་ཅན་ཅན། རྒྱ་པ་གཅིག་ར་གཅིག་པ་གི་ངོ་གི་གཅིག་ཀྲུང་གོ་དུ་དེ་ནས་བས་ཡོད། ང་ལྟ་བ་ལྟ་བ་ཡོད་ཅིག་ལ་ཡ་ཕོན་དེ་པོ་ཀན་མ་ཛམ་པ་ཙི་པའི་རྒྱན་འགྲོ་ཞུ་ཡོད་རྒྱན་པ། ངོ་ཅིག་ད་ཡ་པོ་ཀན་རྒྱན་འགྲོ་ཀམ་པ་ནི་སིམ་གི་ཅིག་ད་ནི་ངས་དེ་ལྟ་རིམ་པ་དེ་དེ་ཕ་གཅིག་ཨ་ནི་དེ་ཕ་གཅིག་ལྟ་རིམ་པ། ཤུགས་ཀྱིས་བཀྲམ་དང་ཁོ་ཚོ་ཡ་ནི་ང་ཚོ་ཡང་ཊེ་ནིང་ར་ཚ་ཞུ་ར་པ་སྐུ་ས། ཀམ་ཚར་ར་ཤི་ར་ཁ་ཆེ་ར་མ་ར་ཨ་ནི། ད་པེ་བ་ཅིག་ཏི། འགྲམ་ལ་ཡོད་ཁྱི་མང་པོ་འདུག་ཡ། པན་ཇ་བི་སི་ཨི་ལ་ཀ་MD་ཨི་ལ་ཀ་མཚན་དུ་འགྲོ་ཁྱི་མང་ཞིག་འདུག་ར་པེ་ཁྱི་དེ་ཨ་བུ་འདུག་ར་སྐད་ཚ་ཡི་དུ་མ་ར་ཅིག་སུག་ཏི་ཅིག་ཨ་ནི། ད་པེ་བ་ཅིག་ལ་ཁོ་ཚོ་ཡི་མང་པོ་ཅིག་ངོ་སང་གི་གཏོང་རྒྱ་ཡོད་དེ་ཤུ་ཕ་ཤུ་ཚུ་ཤུ་ར། ཕོན་ཅི་མ་ནི་ཡོད་མ་རེད། ཕོན་དེ་ཁུ་དེ་མ་སྟབས་ཡག་ཅིག་ལ་ཡ་མ། ལམ་ཁ་མདུན་སྐོར་ལ་གསར་པ་ཞིག་ཏུ་ཡ། གསར་པ་དེ་ཡ་ཅིག་སེམས་པ་པོ་ཁྲུ་ཁྲུ་སོ་གཅིག་ཡོད་པ་རྐང་མ་ལ་ཅིག་ཁིས་ཡ་ཅིག་ཡང་མཉམ་རི་གང་ཅིག་ཁིས་ས། སྐད་ར་ཅིག་ར་འདྲ་ལ་སྟར་ག་ལིན་ལ་འདྲ་ཡིན་པ་ང་པ་སི། སྡུག་ཡང་འདྲ་མ་རེད་སུ་ཉི་ཟིན་ཕ་ར་ཡིན་པ་ར། ཤ་ར་ཡིན་པ་ངས་གསར་པ་ཅིག་མཉམ་རི་གང་ལུང་པ་སྐད་གོར་རྒྱ་དེ་ཤི་ནས། པ་སི་ད་རེ་རེ་འདུག་བ་ཅི་ན། མི་བའི་རི་ཨེག་ཤན་པའི་འདུག་བ་ཆེ་ཡིན་པ་རེད་བ། ག་ཡིས་མི་རེ་མ་རེ་དྲང་པོ་ཤི་ནས། Every action has same and equal reaction ལེགས་མ་རེད། ད་དེ་སྟེ་དྲི་མ་ཅིག་ཡིན་འགྲོ་ཤ་ཤི་དམ་པ་ཅིག་ཡོད་ཡ། འོ་དེ། དེ་འདྲ་རེད་ཡ། ཨ་ནི་ཚང་མ། Be alert whenever you, wherever you go མ་རེད། Especially MD Bridge, New Delhi City རུ་ལྡི་ལི་ལ་དེ་ད། མི་མང་བ་རེད། མི་འདྲ་མི་འདྲ་བ་རེད། ཆབ་རིགས་ཡོད་རེད། འདྲ་མི་འདྲ་མི་ཡང་ཡོད་རེད་དོ་རེད། གང་འདྲ་ད། འོ་དེ་སུ་གཟབ་གཟབ་བྱེད་དགོས་རེད། ཨོ་ཁེ། ལྷན་རྒྱས་ཚང་མ་ལ་འཚམས་འདྲི་དགོང་དྲོ་བདེ་ལེགས། ཨ་ནི་ད་ལྟ་ག་པར་འགྲོ་དུས་ཟེར་ན་འདི་མ་དེ་བི་རོ་ལ་འགྲོ་དུས་ཡོད། བི་རོ་ལ་མ་ཐོན་དུས་ཡོད། ནི་དེ་རིང་བི་རོ་ལ་ག་ཅི་འགྲོ་ཡིན་ཟེར་ན་འདི་མ་བི་རོ་ལ་ཅིག་ཌོབ་བྱེད་འགྲོ་ཡིན། ངའི་རོགས་པ་མ་ད་ཕར་ལོག་འགྲོ་གི་རེད། སློབ་སྦྱོང་བྱེད་ལ་ཡ། ཡ། That's why ཨ་ནི་བི་རོ་བར་ཅི་རིང་ཕན་མ་བཱས་སླེབས་གི་རེད། བཞི་དང་སྐར་མ་24་23་ཨ་སི་པ་སླེབས་ལ་སོ། ཡང་སླེབས་འགྲོ་ཡོད། དེ་ནི་མ་འོ་དེ་འགྲོ་ན་ཨ་ནི་སླེབས་གི་རེད་ཡ། དེ་བ་ནིའུ་ཊྲལ་དང་ལོན་ཞིག་འགྲོ་ཤེས་ཡོད། ནི་བེག་ད་སུཊ་ཀེས་གཅིག་བེག་དེ་ཆེན་པོ་གཅིག་ཨ་ནི་ཧེན་བེག་ཆུང་ཆུང་ཞིག་དང་། འོ་དེ་ཨོ་ཁེ། ཨ་ནི་དེ་ངི་འོ་ལེ་དེ་དེ་ངོ་མ་ར་བི་རོ་ལ། ཧེ་གའི་སི་ད་བི་རོ་ལ་སོ། དེ་ནི་གནམ་གཤིས་ད་ད་ཡ་དེ་འགྲོ་ཞིག་འདུག་ད་དེ་བཱས་ད་ད་ལེ་ལེ་ཇོ་རེ་ཞིག་བཱས་ད་ནི་འོ་སྐུ་འདུག་གནམ་གཤིས་འགྲོ་རེད། བཱས་ཇོ་གི་ནི་ན་ག་ནི་ཚུར་ལེ་ལ་སོ། ཇོ་གི་ནི་ན་ག་ནི་ཚུར་ལེ་ནི་དེ་ཕྱི་ནས་ཕར་འགྲོ་ནི་བེ་ཤ་ན་ནི་བྱེད་ནི་ཕ་ལྡེ་ར་ལྡུན་གི་ལེ། ལྡེ་ར་ལྡུན་ISBT བར་འགྲོ་ལ་ས། ཨོ་ཁེ། ཡ་མ་འགྲོ་ཡ་རེད་ཤག་དེ་རིང་ཅ་ལག་དེ་སུཊ་ཀེས་གཅིག་བྱས་སོང་། འདི་ལེགས་གཅིག་དེ་ཚང་མ་རྙིང་པ་འདྲ་པོ་ཞིག་འདུག Okay guys, ཨ་ནི་འདི་དེ་བི་རོ་ལ་ད་ཟས་མ་གཅིག་འགྲོ་དུས་ཡ། ཆུ་ཚོད་3་དང་སྐར་མ་50་ལ་བྷས་དེ་ནི་ཕོན་ཞིག་བཏང་འདུག་ལ་ས། ཕོན་ཞིག་བཏང་ཨ་ནི་ག་ལས་ན་ཧ་མ་སི་ར། ད་དེ་མ་ཡ། སྡུག་ཤོས་ཅིག་ག་རེ་ཞིག་ལབ་དགོས། བི་ནི་འདུག་ར་ཡ་འདི་རེད་ཤག་ཝོ་གལ་བྷས་རག་མི་འདུག་ད་དེ་ར་བྷས་སིབ་ཡོ་བྷས་དེ་རེད་ག་རེ། ལོ་ཀལ་བྷས་SRTC བྷས་མ་རག་མི་འདུག་ཡ། ཨོ་རེད་དེ་མ་ག་ར་རེད། དེར་དོན་གྱི་ལས་ན། རྡ་རམ་ས་ལ་ནས་ར་འགྲོ་གི་འདུག་ད་ཤུ་ས་ནི་དེ་མ་ཡ། ཡ། དེ་ལོ་ཀལ་བྷས་གཅིག་འགྲོ་ཨ་འགྲོ་ནན་བེར་ད་འགྲོ་ག་གཞན་པ་མི་འདུག་བྷས་ཡ་ལོ་ཀལ་བྷས་འགྲོ་ཡིན་ཅོག་འདུག་ཡ། ཨོ་ཁེ། ཁྱེད་བྷས་སྒུག་ན་ཡ་སྔོན་གྱི་ན་དེ་པ་འགྲོ་བེ་ཤ་ན་འགྲོ་ར་བེ་ཤ་ན་ནི་རྐང་འགྲོ་འགྲོ་ར་རྐང་འགྲོ་ནི་ཅིག་གི་ཐོག་ནི་ཕག་ཏུ་འགྲོ་ཡ་ལ་ས་ཡ། ཨ་ནི་ང་ད་ཧ་མ་སི་དེ་མ་ར་སི་ཡ་རྒྱ་ཅིག་གི་གཏོར་ཅི་ས། མ་ད་བེ་ཤ་ན་པ་ཅག་འགྲོ་གི་རུག་པ་ཡ། ཨ་ནི་ཕ་ནི་མི་འགྲོ་འགྲོ་ཡ་བྷས་ནི་འཛུལ་ར། ད་དེ་བྷས་དེ་འགྲིག་ཤི་ཡ་ཤི་ཚུལ། 4་དང་སྐར་མ་24་ལ་ཐོན་འགྲོ་ལ་སི་ཕ་ནི་མ། ཕ་ནི་ཆུ་བཞི་པ་ནི་ལི་ལ་སི་ར་འཇོག་གི་ན་ན་ག་ནི་ཐོན་ར་ཨ་ནི་བི་རོ་ལ་ཆུ་ཚོད་དེ་ག་རེ་བི་རོ་དར་ད། བི་རོ་ལ་ཆུ་ཚོད་4་དང་སྐར་མ་24་ཨ་སོ་སི། གཅིག་ལ་ལི་ལ་སི་ར་ད་དེ་ཡོད་ད། དེ་ཝོལ་ཝོ་བྷས་རག་མི་འདུག་འོ་དེ་རེད་ཤག་རྡ་རམ་ས་འགྲོ་ནི་ལྡི་ལི་འགྲོ་དགོས་ན་ཨམ་སོབ་སོབ་ཨེ་སི་བྷས་ཝོལ་ཝོ་ཅིག་འགྲོ་ཤག་ཡོད་ར། བིན་འགྲོ་ན་ལྡེ་ར་ལྡུན་འགྲོ་དགོས་ན་ཨ་ནི་མི་འདུག་བྷས་SRTC ལོ་ཀལ་བྷས་ནི་འགྲོ་རེད་ཡ། སི་མ་ཡིན་མ། འོ་དེ་ཁེ་བ་སུག་ད། ད་དེ་ལ་སྒུག་དུས་ཡ། དེ་ལ་སྒུག་དུས་མོ་སྒུག་དུས་ཤི་དེ་ལ་ཡིན་གྱི། དེ། འདིར་འགྲོ་ཡ་ར་དེ་སེ་ཉུ་གུ་ཟེར་རེད། ད་བྷས་དེ་ད་ཅི་ལི་རི་བཀག་བྷས་བཀག་ས་ད་དེ་དོ་ཡ། འདི་ཨ་བྷས་ཅིག་བཀག་ཡིན་པར། དེ་འདི་ར་ཆུ་ཆི་ག་སུ་ད་རམ་འདུག་དེ་འདི་སུ་བ་ནི་ཧའི་ལའིཊ་མ་ར། དེ་ར་དེ་རིང་། ཁ་ཅིག་བྷས་སྒུག་དེ་ར། སབ་ས་ལྡེ་ར་ལྡུན་སང་ཉིན་ཞོགས་པ་ཆུ་དུ་བྷས་སླེབས་རུ་ལ། ཨོ་ཁེ་རེད་ད་བྷས་དེ་ཚོ་བོར་ད་ལོ་ཀལ་བྷས་ར། ཨ་མ་སི་ར་ཡིན་ད་ཡིན་ཝོལ་ཝོ་བྷས་ནི་ཨེ་སི་ཀོ་ན་ལུག་ད་ཧ་མ་སི་ང་ནི་ཡ། ཝོལ་ཝོ་བྷས་ནི་འགྲོ། SRTC བྷས་འགྲོ་ནི་སིབ་ཏི་དེ་ཀོ་ན་ཇི་དུ་ཡོད་ན་དེ་སོ་ཧ་མ་སི། ཡིན་ནི་ཚང་མ་ད་དེ་སྒུག་དེ་ཡོད། ད་དུང་སླེབས་མི་འདུག་ད་དེ་ལ་སྐར་མ་20་ད་དུང་ཨ་རམ་སྒུག་ཁེར་ཤ་གནམ་གཤིས་འབྲུག་སྐད་འགྲོ་སྒུག་ཏུ་ཡང་ཆར་པ་རྒྱག་ཉེན་ཁ་དེ་ཞིག་འདུག་ད། ཁྱབ་འདི་ར་ང་ད་ད་མི་ར་བྷས་སྦག་སྦག་བཏང་ནས་ཡར་འགྲོ་ཞུ་རྒྱུ་རེད། མོ་བྷས་ནི་ལེ་སན་འགྲོ་རེད། ཨོ་ཁེ་ནི་དེ་འགྲམ་ལ་འདི་རེད་ཤག་ནམ་དུས་པར་སི་རི་ཡས་འདྲ་ཅིག་ཆགས་དུས་ཟེར་རེད། སྟེང་འོག་དྲི་བ་འདྲ་བོ་དེ་སྐད་ཆ་བཤད་པ་ར། ནི། ད་ཕ་ལི་ར་ནི་ལུས་སྐྱིད་པོ་ཅིག་འདི་ལོ་སློབ་སྦྱོང་ཡག་པོ་བྱེད་ར། འཁྲབ་སྟོན་མ་བཙོང་ར། ལོ། འཁྲབ་སྟོན་བཙོང་མ་ར། རྣམ་འགྱུར་ཁ་ཅིག་རྣམ་འགྱུར་པར་ལུག་དུས་ཟེར་རེད། ང་དྲན་ས་རེད། Mixed feeling རེད། Mixed feeling རེད་ཟེར་རེད། ཁྱེད་མ་གཏོགས་ཅིག་སློབ་སྦྱོང་བྱེད་ཡག་པོ་ཞིག་རྗེས་ལ་ཐུག་འགྲོ་རྗེས་ལ་ཐུག་ར་ཡང་ཁྱེད་ཚོ་ཡོད་རེད་མི་ར། ཟླ་བ་གཅིག་ཕྱེད་ཀ་ཟིན་ནས་མི་ལོ་15་ཟིན་ཡོད་རེད། ཁེ། ཨ་ནི། ལམ་ཁ་འདི་ལྕགས་པོ་འཇུག་ལ་བྷས་ནི་འདི་ལ་ཧོ་གི་ཡོ། ལོ་ཀལ་བྷས་འགྲོ་རེད་དོ་ཡ། ཝོལ་བྷས་འདི་རག་མི་འདུག་མ་ཡ། ལྕགས་པོ་བྱས་ནས་ནི་བྷས་ན་ཡ་མི་མང་པོ་རེད་ཡ་མི་ཡར་འགྲོ་རེད་མར་བབས་རེད་ཧོ་གི་ཡ་ག་ས་ག་བཀག་འདུག་ཡ། SRTC བྷས་ནི་འགྲམ་ལ་བཀག་རེད་ད་མི། གསར་པ་ཡར་སླེབས་རེད་རྙིང་པ་མར་འགྲོ་འདྲ་མི་འདྲ་བྱེད་ད་ནི་ཅ་ལག་དེ་ཚོ་ཡག་པོ་ཞིག་བཏང་མ་ད། ཁོ་འགྲོ་རེད་ད་ཨ་ནི་ཚར་ད་ཁོ་ཚར་ན་ཧོ་ཡ། ལོ། དེ་འདྲ་རེད་ཡ་དམིགས་བསལ་ག་ལ་བར་ད། མོ་རེན་དུ་ཉབ་དུ་ཟེར་སེམས་པ་འདུག་ཅིག་ཆ་ནམ་དུས་པར་ལུག་ཙ་ཞིག་ད་ཡ། ད་ཁྲ་མོ་མོ་གི་ན་ཡོང་མི་འདུག་ཡ། ལྕགས་པོ་བྱས་ནས་དེ་ལ་ཐུག་གོ་ཨོ་ཁེ། ཀེ། ཡ་ཡ། དེ་ལྟ་མོ་ཅ་ལག་དེ་རེད་ཡ་བེག་གཅིག་དང་རིང་པོ་འགྲོ་ཞིག་དང་ཨ་ནི་འོག་ལ་སུཊ་ཀེ་སི་ནག་པོ་ཅིག་ཡོད་རེད། ཨ་ནི་ཅ་ལག་ཆུང་ཆུང་ཞིག་ཡིན་པ་ར་ཁ་ཤས་ཤིག་བླུགས་ས་འདུག་ཆུང་ཆུང་ཞིག་འདུག་གཞན་པ་ཅ་ལག་དམིགས་བསལ་གང་ཡང་མ་རེད་ཡང་བུ་མོར་དོ་ཡང་། བྷས་སི་ཊེན་ཌི་ལ་ཡང་། དེ་སྒོ་ཆེན་པོ་རུ་ཁུར་ནས་ཆོག་མ་ར་ཡང་། ཁུར་ནས་ལྕགས་འགྲོ་བྱས་ར་ཡང་ཡང་མ་ར་ཡང་། ཤུགས་ཆེ་དྲགས་ཡོད་མ་རེད། དུ་ཅི་ནི་རེད་ཡ་ད། གཞན་པ་ག་ལ་བར་ད་ནི་ག་ལ་བ་ཟེར་ན་ནི། ཁོ་ཚོ་འགྲོ་ཡིན་ན་ཡང་མོ་ལ་ལོ་ཊི་རི་འགྲོ་ཁ་ཤས་སྤྲད་དང་ཡང་ལོ་ཊི་རི་འགྲོ་བའི་ལྕགས་རྒྱ་ཚོགས་འདུ་ཁོ་ཚོ་རུལ་དེ་ཡ་སློབ་གྲྭ་རུལ་དེ་ལྕགས་རྒྱ་ཚོགས་འདུ་མིན་ལྕགས་རྒྱ་ཚོགས་འདུ་མིན་སེ་འགྲོ་རེ་ཞིག་ད་ཡ་ལོ་ཊི་རི་ ལོ་ཊི་སྤྲད་དོ་ཡ། ལོ་ཊི་དེ་མ་བཙོང་བ་ཅིག་དེ་ཡ། ཕའིན་ཡོད་ལ། ཕའིན་འདྲ་རེད་ད། ཕའིན་འདྲ་ར་ཡ། སྒོར་མོ་3000་སྤྲད་དགོས་རེད་ལ། མ་བཙོང་ན། ཨ་ནི་བཙོང་ན་ཨ་ནི་ལོ་ཊི་པེ་ས་ག་ཚོད་རག་ཡོད་ན་ཊི་ཀེ་ཊི་ཅིག་300་རེད་དོ་ཡ། ཨ་ནི་ཕར་སི་པ་རའི་ཛི་ལ་ཨ་ནི་དུང་30000་འདུག་སེ་ཀེན་ལ་20000། འགྲོ་ཕྱིན་མ་འདུག་ར། པ་རའི་ཛི་འདུག་འོ་དེ་རུ་ཏྲ་རྒྱབ་ཚོགས་འདུག་ཡ། ཕ་ནི། གལ་ཏེ་བྷས་འདུག་སུ་ཤོག་འདུག་སུ་ཤོག་ཆག་པ་ཞིག་འདུག་ཤིང་འདུག་ཡ། དེ་ལ་ཀ་སེམས་པ་སི་འདུག་འགྲོ་ཀ་ཡང་འགྲོ་འགྲོ་ཅི་སྒོར་སྒོར་གི་དེ་བྷས་ལ། དྲི་མ་ཚ་གི་སིབ་ཏི་པུ་ར་ནང་ལོགས་པུ་ར་སིབ་ཏི་ཡིན་གྱི་འདུག་ये चेक करो भाई। ये डोर नंबर 1 जा रहा है भाई। कहाँ गुम गए तुम? ཨོ་ད་དེ་རླུང་བུ་ཡིད་བཞིན་དང་སོ་ལ་ཅི་ཚང་མ་ད་ད། ང་ཚོ་ག་བྱེད་དུས་རེད། སྒོམ་རྒྱག་དུས་ཟེར་རེད། རླུང་བུ་ཡིད་བཞིན་ལ་འདུག་རླུང་བུ་རླུང་བུ་རླུང་བུ་ད། ཨ་བ་ཏེ་ཟེར་རེད་པས། ཤེ་ཐུང་ད། ཡོ་ཤིང་དམ་སུ་ད་ཐུང་ཐུང་ཐུང་། ད་ལ་ལས་སོང་ད། རླུང་བུ་ག་འདྲ་འདུག་སྟེ་རླུང་བུ། ཤེས་ད་ད་རླུང་བུ་ག་འདྲ་འདུག་དེ་བ་སེམས་སུ་ད་ཡིན་ཕྱིན་པ་ཚིག་ལས་སྟེ། ཝའོ། མི་ཚེ་མི་ག་འདྲ་རེད། སི་པི་ཙོང་ཙོ་རུ་ད་པར་ཧ་གོ་ཡ། ཕྱི་མ་བར་ཁ་བ་ཚོ་རེད། དེ་པ་ཚིག་ཏུ་སི་པ་ནི། མ་རེད། ནམ་པ་ག་འདྲ་དང་ངས་རླུང་བུ་ཡི་སྒོ་ར་ག་ལ། སྒོ་ར་ག་ལ་དེ་ཟག་ཟིན་གྱི་དེ། ཁོ་ལག་ལག་ལས་ཏེ། ཨ་མ་རླུང་བུ་རླུང་བུ་དེ་འདི་རེད། ཡེ་ཁྱིམ་ཐོག་གི་རླུང་བུ། भाई ये चेक करो རླུང་བུ། Bikers, just bikers, Punjabi bikers. སྐུ་ཞབས་ཁ་ཤས་ཞུ་ཤག་འདི་ལ་ཧ་མ་སི་ག་ཕེ་ན་གོ་པ་ཁ་ཤས་ཤིག་འདུག་ཨེ་བྷས་ཞིག་འགྲོ་སོང་ཡ། ཝའོ་དེ་སྐད། ཁོ་ར་སྐད་འདུག་རེ་ཡོད་སི་ཁ་ཅིག་ནི་ཅན་གྱི་ལོ་ཡ། དེ་ད་ད་དེ་ཁོ་ཡི་ཁ་ལ་ཁོ་ནི་ཤི། ལེགས་འགྲོ་འདུག་ད། གངས་རི་དེ་ཡང་། View, view. བྷས་དེ་ཡིན་ས་རེད། ཕ་ཇེ་ཕ་ཇེ་བྷས་དེ་ཡིན་ས་རེད། དེ་མར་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 རུ། སྒོ་མར་སྒོ་མར། ཐང་ཐང་ག་རུ་དེ་མར། Biker, biker. ཨོ་ཁེ། ད་མོ་ཊ་མང་པོ་འགྲོ་ཆགས་སོང་ཡ་དེ་ལ། མི་གཉིས་པ་སོང་འདུག་ལས་མི་འདུག་ལས། ཨོ་ཁེ། ལྡེ་ར་ལྡུན་བྷས་སླེབས་སོང་། ད་ཤོག་མ་ཁུ་ཤོག་སུཊ་ཀེས། भाई, नीचे रख, नीचे बैग, बैग। अंदर में कैसे हो जाएगा ये? एक ही बंदा है, एक मिनट रुकना। एक मिनट रुकना। मैं उतरने, मैं उतरने। चलो उतरो तो, फिर टाइम लगता ना, बैठा देंगे। नंबर 14 दे। ये ले लो, टैक्सी। एक मिनट, एक मिनट। कैसे रखेगा ये? इधर जाता बैग। आप रखो ना, रखवा लेना बाइनेंस से। एक मिनट रुको। तुम ट्रेन देर दे। कौन ट्रेन, कौन ट्रेन? ཨོ་ཁེ། ད་འགྲོ་སོང་། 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 ད་བས་ཤི་ཆ་ག་ལེས་ཀེ། བས་འགྲོ་ཐབས་ཆག་ཞིག་འདུག་གི། དཀོན་མཆོག་གསུམ་མགོ་ན་རེ།